མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་བྱང་སེམས་སའི་སྐྱེས་བུ་ཡི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་43པ། ལུང་རྟོགས་མངའ་བདག་བྱང་སེམས་སྐྱེས་བུ་བ། ཞེས་བསྔགས་པ། སེམས་དཔའ་ཆེན་པོ་སའི་སྐྱེས་བུ་བ་ནི། ཉི་སྟོད་དར་མ་སྒང་དུ་ལྕགས་མོ་གླིང་ལ་འཁྲུངས། སའི་ཞེས་པ་རུས་མིང་ངོ་། སྔོན་ཡུན་རིང་བོ་ནས་ལམ་ལ་སྦྱོང་བའི་མཐུས། སྐུ་གཞོན་ནུ་ནས་གཞན་གྱིས་བསྐུལ་བ་ལ་མ་ལྟོས་པར། ངེས་འབྱུང་གི་བསམ་པ་ཤུགས་དྲག་པོས་ཀུན་ནས་བསླངས་ཏེ། དགེ་བཤེས་ཆ་བའི་དྲུང་དུ་རབ་ཏུ་བྱུང་། ལོ་ལོ་ནས་མཁན་པོ་དེ་ཉིད་ལས་བསྙེན་པར་རྫོགས། ཆོས་ཀྱི་རྒྱལ་མཚན་ཞེས་བཏགས། ལྷན་ཅིག་སྐྱེས་པའི་བློ་གྲོས་རབ་ཏུ་གསལ་བས་སྡེ་སྣོད་གསུམ་གྱི་བརྗོད་བྱའི་གནས་རྣམས་ལ་མཁས་པའི་ཕུལ་དུ་ཕྱིན་པར་གྱུར། དེའི་ཚེ་ཐུགས་བསམ་འདི་ལྟ་བུ་དག་འཁྲུངས་པར་ངེས་ཏེ། རྒྱལ་བའི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས་ཐམས་ཅད་རང་གི་རྒྱུད་འདུལ་བའི་ཆེད་དུ་གསུངས་ཤིང་། ཤེས་རྒྱུད་འདུལ་བའི་ཐབས་མཆོག་ཏུ་གྱུར་པ་ནི་བྱང་ཆུབ་ལམ་གྱི་རིམ་པ་དང་། དེའི་ཡང་སྙིང་པོ་ཐེག་པ་ཆེན་པོའི་བློ་སྦྱོང་འདི་ཡིན་པར་ངེས་པས། ཐེག་ཆེན་བློ་སྦྱོང་གི་བདག་པོ་སེམས་དཔའ་ཆེན་པོ་འཆད་ཁ་བའི་ཞབས་ལ་གཏུགས་ཏེ། ལམ་རིམ་བློ་སྦྱོང་གི་གདམས་པ་སླར་སུ་ལ་ཡང་འདྲི་མི་དགོས་པར། ཕུ་ཐག་ཆོད་པ་ཞིག་བྱས་ལ། ཚེ་དང་སྒྲུབ་པ་མཉམ་པ་ཞིག་བྱེད་སྙམ་པའི་འདུན་པ་ཤུགས་དྲག་པོ་འཁྲུངས་ནས། དགེ་བའི་བཤེས་གཉེན་འཆད་ཁ་བ་ཆེན་པོའི་ཞབས་དྲུང་དུ་ཕེབས་ཏེ། དགེ་བཤེས་འཆད་ཁ་བ་ལྷ་སྡིངས་སུ་བཞུགས་དུས་མཇལ། བློ་སྦྱོང་གི་གདམས་པ་ཐོག་མར་དེར་གསན། ལོ་24འི་བར་དུ་དགེ་བཤེས་འཆད་ཁ་བ་ཆེན་པོ་བསྟེན་ནས་བློ་སྦྱོང་ཁོ་ན་ལ་ཉིན་གསུམ་ཞེས་གསུངས་ཏེ། དགེ་བཤེས་འཆད་ཁ་བ་ཐོག་མར་མཇལ་བ་ནས་བཟུང་ནམ་ཞག་གི་བར་དུ་འབྲལ་མེད་དུ་བསྟེན་ནས་བློ་སྦྱོང་གི་གདམས་ངག་ཞུས། སྒོ་གསུམ་གྱི་སྤྱོད་པ་ཐམས་ཅད་བློ་སྦྱོང་ཁོ་ནའི་གྲོགས་སུ་འགྲོ་བ་ཞིག་མཛད་ནས། ལམ་གྱི་རིམ་པའི་ལུས་སྤྱི་དང་། ཁྱད་པར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བཅོས་མིན་གྱི་མྱོང་བ་འཁྲུངས་ནས། བདག་ཉིད་མི་ཉམས་པའི་གདེང་ཐོབ་པ་ན། སྐལ་བ་དང་ལྡན་པ་གཞན་མང་བོ་ལ་ཡང་ཆོས་ཀྱི་བདུད་རྩི་སྩལ། སྔར་འཆད་ཁ་བ་ཆེན་པོས་ལུང་བསྟན་པ་བཞིན། ཤིང་སྤྲེལ་ལ་འཆད་ཁ་གསར་མ་བཏབ། ཞལ་དཀྱིལ་གྱི་ནང་རྟེན་ལ་སྐུ་གདུང་རིན་པོ་ཆེ་དང་། ཕྱི་རྟེན་གྱི་འབུམ་པ་ལ་སོགས་པ་བཞེངས་ཏེ། ཚོགས་བསྡུས་ནས་འཆད་ཁ་དང་ལྷ་སྡིངས་ལ་སོགས་པར་ཆོས་མང་དུ་གསུངས་ཤིང་། བློ་སྦྱོང་ལ་ཡང་ཚོགས་ཆོས་ཁོ་ནར་མཛད། དེ་ནས་དུས་ནམ་ཞིག་ན་ཤིན་ཏུ་དབེན་པའི་གནས་ཤིག་ཏུ་འབྱོན་བཞེད་དེ། ཞལ་ན་བཞུགས་པའི་དུས། དཀྱིལ་དུ་ཕོ་ཁར་དགེ་སློང་སྐྱེས་ཆུང་ན་རེ། དགེ་བཤེས་ཆེན་པོའི་སློབ་མ་མང་བ་ཅིག་བྱོན་པ་ལ། སྐུ་ཚེ་ཐུང་བར་བྱུང་བ་དེ་ཅིས་ལན་ན། ངའི་བསམ་པ་ལ། སྔགས་དང་ཕ་རོལ་ཏུ་ཕྱིན་པ་གཉིས་ཀ་ལ། བློ་སྦྱོང་འདི་ལས་ཟབ་པ་གང་ན་ཡང་མི་འདུག་པ་ལ། དེ་ལ་ཚོགས་ཆོས་བྱས་པས། དེས་ལན་ངེས་སྙམ་པ་ཅིག་བྱུང་ཟེར་བས་དེ་བདེན། འདི་བས་ཟབ་པ་མེད། ཚོགས་སུ་བཤད་པའི་འོས་མིན། དགེ་བཤེས་འཆད་ཁ་བ་ཆེན་པོ་ལ། འཛམ་བུ་གླིང་གི་སའི་ཆ་མཐའ་དག་ནས་བློ་སྦྱོང་དོན་དུ་གཉེར་བའི་གདུལ་བྱ་འདུས་པ་ན། རེ་རེ་ནས་ཁྲིད་ཀྱིས་མ་ལང་བའི་ཚོགས་ཆོས་སུ་སོང་། དེ་གསོད་དུ་སོང་བ་ཡིན་གསུངས་ནས་དམ་པར་མཛད། དེ་ནས་ཤིན་ཏུ་དབེན་པ་ལ་སྐྱེས་པས། ཀློང་ཤོད་དུ་སྤྱིལ་བུའི་དགོན་པ་བཏབ་སྟེ། ནམ་ཡང་སྤངས་ནས་སྟོད་དུ་མཁར་གོང་ལ་ཁ་དང་། སྨད་དུ་ཉུང་ཤིང་སྒང་དུ་མཚམས་ཐོ་བརྒྱབ་ནས། ལོ་7མཚམས་དམ་པོར་བཅད་ནས། ལམ་རིམ་བློ་སྦྱོང་རྩེ་གཅིག་ཏུ་བསྒོམ་པར་མཛད། དཀྱིལ་དུ་བཞུགས་རིང་ལ་ཚོགས་ཆོས་སུ་ལན་གསུམ་ལས་མ་གནང་། དེ་རྣམས་ཀྱི་དུས་སུ་ཡང་ཚོགས་ཆོས་ཀྱི་འོས་མ་ཡིན་ཏེ། ཁོང་མི་ཆེན་གྱིས་བྱས་པས་ངོ་མ་བཟོད་པ་ཡིན། ད་ཚོགས་སུ་འདི་ལས་ཆད་པ་མི་ཡོང་བས། ཁྱེད་རང་ཐམས་ཅད་ནན་ཆགས་གྱིས་ཤིག་གསུངས། དཀྱིལ་དུ་མཆོད་ཁང་རང་ཡང་མེད་པར། འདི་ཁོ་ན་སྦྱང་སྙམ་པ་ཡིན་པ་ལ་གསུངས། ཐུགས་དམ་ཡང་འདི་ཁོ་ན་ལ་མཛད་པས། གཡེང་བ་ལ་སོགས་པ་ཅི་བྱུང་ཡང་བློ་སྦྱོང་མི་འཆོར། རྟོགས་པ་ཡང་འདི་ཚིག་གིས་འགྲངས་པའི་དུས་སུ་སྐྱེ་བ་ཡིན་གསུངས། དེ་ནས་བྲག་དཀར་གནས་བརྟན་ལ་སོགས་པ་འཆད་ཁ་བ་རྣམས་ཀྱིས་སྤྱན་དྲངས་པས། དགུན་ཆོས་ལ་འབྱོན་པར་ཞལ་གྱིས་བཞེས་ནས་བྱོན། དེ་ནས་བྱང་ནམ་ཞག་གི་བར་དབྱར་གྱི་ཚུལ་མཇུག་སྐྱེལ་བར་མཛད། དགུན་ཆོས་འཆད་ཁར་མཛད་པའི་སྲོལ་བྱུང་། འཆད་ཁ་གཤེགས་ནས་ མེ་སྤྲེལ་ནས་ས་བྱིའི་བར་དགོན་པ་གོང་འོག་ཏུ་ལོ་14་བཞུགས་ཏེ། རང་ལོ་69་བ་ས་མོ་བྱིའི་དབྱར་ཟླ་ར་བའི་ཚེས་13་ལ་སྤྱི་བོར་དེད་དཔོན་རྒྱ་མཚོ་ཆེན་པོ་ནས་ཡིད་བཞིན་གྱི་ནོར་ཐོབ་སྟེ་རང་ཡུལ་དུ་འགྲོ་བ་དང་། བུ་བྱེས་སུ་འཁྱམས་པ་ཕ་ཁྱིམ་དུ་འགྲོ་བ་ལྟར་དགའ་བཞིན་སྤྲོ་བཞིན་དུ་ཞི་བར་གཤེགས་ཏེ་དགའ་ལྡན་ཆོས་ཀྱི་ཕོ་བྲང་དུ་ཕེབས་སོ། སེམས་དཔའ་ཆེན་པོ་འདི་ནི་བཀའ་གདམས་གླེགས་བམ་རིན་པོ་ཆེ་ནས་གསལ་བོར་ལུང་བསྟན་ཏེ། གླེགས་བམ་ལས། རེ་ཞིག་སྤྱིལ་བུ་མཛད་ནས་བཞུགས་པའི་དགེ་སློང་དང་དགེ་ཚུལ་གྱི་བྱང་ཆུབ་སེམས་དཔའ་དུ་མ་འདུས་ཏེ། སེང་ལྡེང་ནགས་ཀྱི་རི་བོ་ལ། སེང་ལྡེང་ནགས་ཀྱི་སྒྲོལ་མས་བྱིན་གྱིས་བརླབས་པའི་སྐྱེས་བུ་དམ་པ་གཅིག་དྲུང་དུ་བསྟེན་པ་ལ། བྱང་ཆུབ་སེམས་དཔའི་ཞལ་ནས། ཁྱེད་སྔོན་བདག་ཅག་གི་བླ་མ་རྒྱལ་བའི་འབྱུང་གནས་ཀྱི་བླ་མ་སེ་བཙུན་བྱ་བ་ཞིག་ཡོད། དེ་ཡིན་པར་འདུག། དེའི་རིགས་སུ་ཡང་གདའ། ད་ཁྱེད་རང་ཀླུང་ཤོད་ཀྱི་ནང་ན་སྤྱིལ་བུ་བྱ་བའི་ལུང་བ་ཡོད། དེར་ལྷས་བྱིན་གྱིས་བརླབས་པའི་ཡུལ་དེ་ཡིན། དེར་སོང་། ཁྱེད་ལ་ཤཱཀྱའི་གདུང་རིགས་འཛིན་པ་ལྷའི་ལྷ་ཞིག་ནས་ལྔ་ལས་མི་ཉུང་བར་འབྱུང་། ཞེས་གནས་དང་བཅས་པ་གསལ་བོར་ལུང་བསྟན་ཏོ། འདིས་ནི་ལྷ་ལུང་གི་དབང་ཕྱུག་དང་། ལྷ་འགྲོ་བའི་མགོན་པོ་གཉིས་ཀྱང་བཀའ་གདམས་བསྟན་འཛིན་ཆེན་པོར་ལུང་བསྟན་པ་ཡིན་ནོ། སེམས་དཔའ་ཆེན་པོ་སྐྱེས་བུ་འདི་ལ་བསྟན་འཛིན་གྱི་སློབ་མ་མང་དུ་བྱུང་བའི་ནང་ནས། བྱང་ཆུབ་ལམ་གྱི་རིམ་པའི་མན་ངག་ཡོངས་སུ་རྫོགས་པ། བུམ་པ་གང་བྱོར་ཐོབ་པའི་སྲས་ཀྱི་ཐུ་བོ་ནི་ལྷ་ལུང་གི་དབང་ཕྱུག་གོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས་སེམས་དཔའ་ཆེན་པོ་འདི་ལ་གསོལ་བ་འདེབས་ཤིང་། སེམས་དཔའ་ཆེན་པོ་འདིའི་རྣམ་ཐར་ལྟར་རྩོམ་པ་ཐམས་ཅད་གཅིག་ཏུ་དྲིལ་ཏེ་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་ལ་འབད་པར་བྱའོ། དྲི་མེད་ལུང་གི་དབང་ཕྱུག་མཁས་པའི་མཆོག་ཅེས་བསྔགས་པ། བཤེས་གཉེན་ཆེན་པོ་ལྷ་ལུང་གི་དབང་ཕྱུག་ནི། ཕོ་བྲང་ཁང་དམར་དུ་ཡབ་ཇོ་བོའི་རྣལ་འབྱོར། ཡུམ་སྣ་ནམ་བཟའི་དཔལ་སྒྲོན་གཉིས་ཀྱི་སྲས་སུ། ས་ཕོ་སྟག་གི་ལོ་ཆོ་འཕྲུལ་ཟླ་བའི་ཚེས་15འི་ཉི་མ་ཤར་བ་དང་དུས་མཚུངས་པར་སྐུ་འཁྲུངས། བྱིས་པ་ཆུང་ངུའི་གནས་སྐབས་ཉིད་ནས་སྒོ་གསུམ་གྱི་སྤྱོད་པ་ཐམས་ཅད་ཞི་ཞིང་དུལ་བ་དང་། གཞན་གྱིས་བསྐུལ་བ་ལ་མི་ལྟོས་པར་དམ་པའི་ཆོས་འཚོལ་བ་ལ་ངང་གིས་ཞུགས་པ་ཞིག་བྱུང་ཞིང་། དགུང་ལོ་8་བཞེས་པའི་ཚེ། གུ་རུ་བ་ཆེན་པོ་ལ་བསྙེན་གནས་དང་། ཆོས་སྤྱོད་མང་བོའི་ལུང་ཞུས་ཏེ་ཆོས་བཞིན་སྤྱོད་པས་དུས་འདའ་བར་མཛད། དེའི་དུས་སུ་ཐུགས་བསམ་འདི་ལྟ་བུ་དག་འཁྲུངས་པར་ངེས་ཏེ། བདག་རིགས་མཐོན་པོར་སྐྱེས་ཤིང་འབྱོར་བ་དང་ལྡན་ཡང་ཡུད་ཙམ་ནས་ངེས་པར་འདོར་དགོས་པའི་མི་རྟག་པ། མི་བརྟན་པ། ཡིད་བརྟན་མི་རུང་བ་བསླུ་བའི་ཆོས་ཅན་འདི་ལ་ཆགས་པས་ཅི་ཞིག་རུང་། ད་ལྟ་རྒྱལ་བའི་བསྟན་པའི་སྙིང་པོ་མཐར་གཏུགས་པ། དཔལ་ལྷ་གཅིག་དུམ་ཀ་རའི་ཆོས་བརྒྱུད་པ། ཉམས་པར་ཡོད་པའི་སྐབས་འདིར་རྒྱལ་བའི་བསྟན་པ་ལ་ཞུགས་ནས་རྒྱལ་བ་བཅས་པའི་ཆོས་རྣམ་པར་དག་པ་ཞིག་ཅི་ནས་ཀྱང་བྱ་སྙམ་དུ་འདུན་པ་དྲག་པོ་འཁྲུངས་ཤིང་། དམ་པ་གོང་མའི་རྣམ་ཐར་ལ་ཡིད་སྨོན་རྒྱུན་དུ་མཛད། དེ་དུས་གནས་གསར་བའི་མཚན་ཐོས་པ་ཙམ་གྱིས་དད་པ་སྐྱེས། དེ་ནས་ད་ནི་ངེས་པར་མི་གཙང་བའི་འདམ་རྫབ་ལྟ་བུའི་ཁྱིམ་གྱི་གནས་འདི་དོར་ནས་རབ་ཏུ་འབྱུང་བར་བྱའོ་སྙམ་དུ་ཐག་བཅད་དེ། དགུང་ལོ་14་བ་ལ་གུ་རུ་བ་ལ་དགེ་བསྙེན་གྱི་སྡོམ་པ་ནོས། 15་ལ་རྒྱ་དར་གྱི་མཁན་པོ་ཀླུ་དཀར་དང་། དགེ་བཤེས་གཙང་བ་ཁྱུང་པོ་སྤྱན་དྲངས་ཏེ། ཀླུ་དཀར་གྱིས་སློབ་དཔོན་དང་། ཁྱུང་པོ་ལ་མཁན་པོ་བྱས་ཏེ་བྱ་སར་རབ་ཏུ་བྱུང་། མཚན་བྱང་ཆུབ་རིན་ཆེན་དུ་བཏགས། དེའི་ཚེ་མཁན་སློབ་ལ་འདུལ་བའི་བསླབ་བྱ་ལེགས་པར་གསན་ནས་ཕྱག་ལེན་ལ་ཐེབས་པར་མཛད་ཅིང་། ཀ་རི་ཀ་ར་བཅུ་བ་གསན་ནས་ཐུགས་སུ་ཆུད་པར་མཛད། དགེ་ཚུལ་གྱི་བསླབ་བྱ་རྒྱས་པར་སྟོན་པ་འདུལ་བ་སུམ་བརྒྱ་བ་ཚར་གཉིས་གསན། འདུལ་བ་ལུང་ལ་ཡང་ལེགས་པར་གཟིགས་ཏེ། བསླབ་བྱ་ཕྲ་རགས་རྣམས་མ་འདྲེས་པར་མཁྱེན་ཅིང་། ཇི་ལྟར་མཁྱེན་པ་ལྟར་ཕྱག་ལེན་ལ་བཏབ། འདུལ་བའི་བསླབ་བྱ་སྲུང་བ་གཞིར་བཟུང་ནས། སྡེ་སྣོད་གསུམ་ཀ་ལ་སྦྱོང་སྟེ། མཁས་པའི་ཕུལ་དུ་ཕྱིན་པར་གྱུར། སྐལ་བ་དང་ལྡན་པ་ཁ་ཤས་ལ་ཆོས་ཀྱང་གསུངས། དགེ་བཤེས་འཆད་ཁ་བའི་སྐུ་འབག་ཅིག་གཟིགས་པས་ཤིན་ཏུ་དད་དེ། འདི་ཅི་སྐད་བྱ་བ་ཡིན་ཞུས་པས། འཆད་ཁ་བ་ཡིན་འདིས་ཟེར། ད་ལྟ་སུ་ཞིག་ཞུས་པས། དད་དེ་སེམས་དཔའ་ཆེན་པོ་སྲས་སྤྱིལ་བུ་བའི་སར་བྱོན་ཏེ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན། གསུང་རབ་དགོངས་འགྲེལ་དང་བཅས་པའི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་གསན་ཏེ་ཉམས་སུ་བཞེས། རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་དང་། ཁྱད་པར་བཀའ་གདམས་གཞུང་དྲུག་བྱང་ཆུབ་ལམ་གྱི་རིམ་པའི་མན་ངག་ཏུ་ངོ་འཕྲོད་དེ། བྱང་ཆུབ་ལམ་རིམ་ལ་ཉམས་ལེན་ཆིག་དྲིལ་དུ་མཛད་པས། སེམས་དཔའ་ཆེན་པོ་སྲས་སྤྱིལ་བུ་བ་ཐུགས་གཏིང་ནས་དགྱེས་པར་གྱུར། དེར་བཞུགས་པའི་གྲྭ་བ་ཐམས་ཅད་ཀྱིས་གཏོང་བ་ཆེན་པོས་སྤྱིལ་བུ་ཞིག་བརྩིགས། དགུང་ལོ་24ལ་སྲས་ཞལ་ནས་དགེ་སློང་གིས་གསུངས་པའི། རྒྱ་ཟུར་སྒང་ནས་མཁན་པོ་ཀླན་གདན་དྲངས་ནས་མཁན་པོ་བྱས། སློབ་དཔོན་ཞིང་གི་ལས་ཆོག་པ་མཛད། ཉག་གཅིག་གསང་དེ་བ་མཛད་དེ་བསྙེན་པར་རྫོགས། དེའི་དུས་ཚེ། ཁ་ཆེའི་པཎ་ཆེན་ཤཱཀྱ་ཤྲཱི་ཡང་བོད་དུ་བྱོན་པས་ཁ་ཆེའི་པཎ་ཆེན་ལ་ཆོས་མང་དུ་ཞུས། གཞན་ཡང་དགེ་བའི་བཤེས་གཉེན་མཁས་པ་མང་དུ་བསྟེན་ཏེ། རྒྱལ་བའི་བཀའ་བོད་དུ་འབྱོར་རོ་ཅོག་ཐམས་ཅད་ཀྱི་ལུང་ཐོབ་པར་མཛད། བཀའ་སྡོམ་གཞུང་དྲུག་སོགས་ཤིང་རྟ་ཆེན་པོའི་གཞུང་རྣམས་ལས་བོད་ན་ལུང་རྒྱུན་གང་ཞིག་ཐམས་ཅད་རྩད་བཅད་དེ་ཐོབ་པར་མཛད། དྲི་མ་མེད་པའི་རིགས་པའི་སྣང་བ་ཆེས་ཆེར་རྒྱས་ཏེ། བསྟན་པ་ཡོངས་རྫོགས་ཀྱི་གནད་ལ་འཁྲུལ་མེད་ཀྱི་ངེས་པ་བརྟན་པོ་རྙེད་པ་ན། ཚེ་འདིའི་གཡེང་བ་ཐམས་ཅད་བཅད་དེ། རིག་པར་སྐུ་མཚམས་དམ་པོར་མཛད། དེ་དུས་གསོ་སྦྱོང་གཙོ་བོར་སྟོན་པས། ཐོག་མར་བཅོམ་ལྡན་འདས་སྨན་བླའི་ལྷ་ཚོགས་རྣམས་ཞལ་གཟིགས། ཇི་ལྟར་དྭངས་པའི་ཆུ་ནང་དུ་ཟླ་གཟུགས་འཆར་བ་ལྟར། སངས་རྒྱས་དང་བྱང་སེམས་མང་པོའི་ཞལ་མཐོང་ཞིང་། ལྷ་སར་བྱོན་དུས་ཇོ་བོ་རིན་པོ་ཆེའི་ཐུགས་ཀ་ནས་འོད་ཟེར་འཕྲོས་ཏེ་ཉིད་ཀྱི་ཐུགས་ཀར་ཐིམ་པའི་སྣང་བ་བྱུང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་ལྷུར་མཛད་པས། མགོན་པོ་སྤྱན་རས་གཟིགས་ནམ་འདོད་དུ་ཞལ་གཟིགས། དེའི་གནད་ཀྱིས་ལྷ་ཁུ་དབོན་གྱི་ཐང་ཀ་ཞལ་སྤྲོད་འདི་འབྲི་བའི་དབུས་སུ་11ཞལ་འབྲི་བའི་སྲོལ་ཡང་དར། ལུང་རིགས་དུ་མ་ལ་དབང་བསྒྱུར་ཞིང་། བཀའ་འགྱུར་རོལ་རྩེད་ཀྱི་ལུང་བཞུགས་པས། ལྷ་ལུང་གི་དབང་ཕྱུག་ཅེས་གྲགས་ཤིང་། ལྷ་ཆེན་པོའང་ཟེར། དོན་འདི་ལ་དགོངས་ནས་རྗེ་ཐམས་ཅད་མཁྱེན་པས་ཀྱང་། དྲི་མེད་ལུང་གི་དབང་ཕྱུག་མཁས་པའི་མཆོག་ཅེས་བསྔགས་པ་མཛད་དོ། མཁས་པ་ཆེན་པོ་འདིའི་གསུང་སྒྲོས་ལ་བརྟེན་པའི་འཆད་ཁ་བའི་གྲུབ་མཐའ་གཅེས་བསྡུས་ལ་དཀྲུགས་ཆེན་པོ་ཞིག་དང་། བློ་སྦྱོང་གི་ཟིན་བྲིས་རྒྱས་པ་ལེགས་པ་ཞིག་ཀྱང་ཡོད་ཅེས་བཀའ་གདམས་ཆོས་འབྱུང་ལས་གསུངས་སོ། ལྷ་ལུང་གི་དབང་ཕྱུག་འདིས་དགེ་བའི་བཤེས་གཉེན་སྲས་སྤྱིལ་བུ་བ་ཆེན་པོ་ཐོག་མར་མཇལ་བ་ནས་ནམ་གཤེགས་ཀྱི་བར་ཚུལ་བཞིན་དུ་བསྟེན། སྤྱིལ་བུ་བ་གཤེགས་ནས་ལྕགས་ཕོ་ཁྱིའི་ལོ་སྤྱིལ་བུ་དང་འཆད་ཁའི་གདན་ས་མཛད་དེ། བཀའ་གདམས་གཞུང་བའི་ལུགས་སྲོལ་ལེགས་པར་བསྐྱངས་པའི་སྒོ་ནས་ཆུ་ཕོ་འབྲུག་གི་བར་ལོ་43གདན་ས་མཛད་ཅིང་བསྟན་འགྲོའི་དོན་རྒྱ་ཆེར་མཛད་དེ། རང་ལོ་75བ་ཆུ་འབྲུག་གི་ཆོ་འཕྲུལ་ཟླ་བའི་ཚེས་15ལ་ཞི་བར་གཤེགས་སོ། མཁས་པ་ཆེན་པོ་འདི་ལ་སློབ་མ་མང་དུ་བྱུང་ཞིང་། སྲས་ཀྱི་ཐུ་བོ་བཀའ་གདམས་གཞུང་བའི་མན་ངག་ཐམས་ཅད་བུམ་པ་གང་བྱོར་མངའ་བ་ནི་ལྷ་འགྲོ་བའི་མགོན་པོའོ། དེས་ན་བྱང་ཆུབ་ལམ་རིམ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས་བདག་ཉིད་ཆེན་པོ་འདི་ལ་གསོལ་བ་འདེབས་ཤིང་། འདིའི་རྣམ་ཐར་ལྟར་རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་མཐའ་དག་ཚིག་དང་དོན་གྱི་སྒོ་ནས་འཛིན་པའི་སྨོན་ལམ་གདབ་ཅིང་། གཙོ་བོར་གསུང་རབ་དགོངས་འགྲེལ་དང་བཅས་པའི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་བསྒོམ་པ་ལ་བློ་ནུས་ཅི་ཡོད་ཀྱིས་འབད་པར་བྱའོ།